59མ་སོང་། བུ་ཆུང་སེམས་པ་སྐྱོ་བྱུང་། རང་ཡུལ་ཤོར་བའི་ལོ་རེད། སྙིང་ལ་ན་ཟུག་བཏང་བྱུང་། ཚོ་དེ་ལས་ད་དེ་ཆར་པ་ཞུ་གི་འདུག་ད། གནམ་གཤིས་ཁོ་ཡི་གྲང་ང་འདུག་ཨ་ནི་དེའི་སྒང་ལ་བར་ན་ནད་ཡམས་ཕོག་རྒྱུ། དྲག་སྤྱོད་ཚོགས་པ་དེ་གིས་དྷ་རམ་ས་ལ་རྙོག་དྲ་ཞུ་ཆེ་ལ་འདི་དོ། ཨོ་ཡ། ད་ཁྱེད་ཚོ་ག་རེ་བྱུང་གི་འདུག་མིག་ལྟ་ཨ། མིག་ལྟ་རེད་ད། ད་ལྟ་ཞུ་ཅིག་འཕག་འཚག་རྒྱག་འདུག་ཨ། གནས་ཚུལ་ཅིག་ངས་མགྱོགས་པོ་གོ་དགོས། ཧ་གོ་སོང་ཨ། རྣམ་པ་ཚོས་ཞུ་ཡ་ལ་སྤྱི་བཏང་། དང་པོ་གནད་འགག་འདྲ་བོ་དེ་ང་ཚོ་ད་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་དེ་སོགས་ཀྱི་གནད་དོན་དེ་འགྱུར་བ་གཏང་དགོས་ཀྱི་ཡོད་པ་དང་ཁྲིམས་ཞིབ་པ་བསྐོ་དགོས་ཀྱི་ཡོད་པ་དེ་ཚང་མ་ང་ཚོ་གི་ལས་འགན་རེད་དེ་ཧ་གོ་གི་ཡོད། ཡིན་ན་དེ་གི་ཆ་རྐྱེན་དང་དེ་འདྲ་གི་ཐོག་ནས་ད་ལྟ་བར་དུ་གནད་དོན་ཁ་ཤས་ཐོག་ནས་འགྲོ་མ་ཐུབ་པ་དེ་འདྲ་ཆགས་ཡོད་རེད། དེ་རིང་ཡང་བཅའ་ཁྲིམས་བསྐྱར་བཅོས་འཁུར་གི་ཡིན་གསུང་གི་ཡོད་རེད། ད་ལྟ་གྲོས་ཚོགས་ནང་གཞི་ནས་སླེབས་ཀྱི་རེད། ཡིན་ན་གཞི་རིམ་མི་མང་ཡིན་ཟེར་ནས་ད་རེ་འབོད་ཡིན་གསུང་གི་ཡོད་རེད། ཞི་བའི་ལས་ཀ་ཡིན་གསུང་གི་ཡོད་རེད། ད་དེ་རིང་རྣམ་པ་ཚོ་ཚང་མ་གིས་གཟིགས་ཡོད་པའི་གནས་སྟངས་འདི་རེད། དེ་ཡིན་དུས་ད་ང་ཚོ་ལ་བདེ་སྲུང་ལས་ཁུངས་ཀྱི་སྐད་ཆ་ཞུས་པ་ཡིན། དངོས་གནས་བྱས་ན་ལས་འགུལ་སྤེལ་མཁན་དེ་ཚོ་ནམ་རྒྱུན་མ་གི་ལ་ཞུགས་དགོས་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོའི་ཡི་གེ་དེ་ང་ཚོ་ལག་པ་ལ་སྤྲད་བཞག་ཡོད་རེད། དེ་ལ་ང་ཚོས་ལྟ་རྟོག་བྱེད་དགོས་ཀྱི་ཡོད་རེད། ཡིན་ན་ད་ཉི་མ་གསུམ་གྱི་རིང་ལ་ལས་རིམ་ནང་ལ་ག་རེ་ཡོད་པ་དེ་རྣམ་པ་ཚོས་གཟིགས་ཡོད་རེད། ཉི་མ་གསུམ་གྱི་ལས་རིམ་དེ་ལ་བལྟས་ནས་ཁོ་ཚོ་ལ་བདག་པོ་རྒྱག་གི་མི་འདུག་ཟེར་ནས་ད་དེ་རིང་འདི་ནས་ཡར་ཤོར་ཡོང་གི་ཡོད་རེད། ཨ་ནི་བདེ་སྲུང་བཀའ་བློན་རེད། བདེ་སྲུང་དྲུང་ཆེ་རེད། བདེ་སྲུང་ལས་ཁུངས་ལས་བྱེད་དང་ང་ཚོ་དེ་ལ་སྐད་ཆ་མང་པོ་བྱེད་དུས། ཁོ་རང་ཚོ་ལ་ཡིག་ཁྲིམས་ཀྱི་ཐོག་ནས་བཀའ་གི་ག་རེ་ཟེར་གི་ད་དབང་ཆ་སྤྲད་ཡོད་རེད། ཨ་ནི་ང་ཚོ་བདེ་སྲུང་ལས་ཁུངས་ཀྱིས་སྤྲད་རྒྱུ་མིན། བདེ་སྲུང་ལས་ཁུངས་ཀྱིས་འགན་འཁུར་ཐུབ་མི་འདུག་གསུང་གི་ཡོད་རེད། དེ་གསུང་དུས་ད་ད་ལྟ་གནད་འགག་དེ་ག་རེ་ཞུ་དགོས་རེད་ཟེར་ན། ད་རྣམ་པ་ཚོས་གཟིགས་ཡོད་རེད། ང་ཚོ་མང་པོ་ཅིག་མིང་འབོད་ཀྱི་ཡོད་རེད། དེའི་ནང་ལ་ཅིག་ང་ཚོ་ད་ལྟ་བར་དུ་བོད་བསྟན་པ་ཆབ་སྲིད་དོན་དག་ལ་འགན་ག་རེ་འཁུར་ཡོད་པ་དེ་རྣམ་པ་ཚོས་གཟིགས་བསྡད་ཡོད་རེད། མིང་འབོད་བྱས་ནས་ཡར་ཡོང་བྱས་ནས་འདི་འདྲ་བྱེད་དུས་ད་ང་ཚོ་གི་བདེ་སྲུང་ལས་ཁུངས་ཀྱིས་འགན་འཁུར་ཐུབ་མེད་པ་ཡིན་ན། ཨ་ནི་ང་ཚོ་གྲོས་ཚོགས་ལ་ཡོང་ཐུབ་མི་འདུག་ཟེར་ཡ་དེ་ད་ལྟ་གནས་སྟངས་དེ་ལ་ལབ་ཡོད། ཨ་ནི་དེ་ནང་བཞིན་གྱི་ང་ཚོའི་ཕྱོགས་ནས་ཅིག་མི་མང་པོ་ཡོད་རེད། མི་ཁ་པར་བཏང་མཁན་ཡོད་རེད། ནམ་ཉིན་མཚན་མེད་དུ་འབྲེལ་བ་བྱས་ནས་ཡོང་དགོས་འདུག་ཡ་ཁྱེད་ཚོ་ལ་དཀའ་ངལ་མི་འདུག་ཡ་ཟེར་མཁན་མང་པོ་ཡོད་རེད། ད་ལྟ་བར་དུ་ང་ཚོ་གི་ཡོང་ན་འགྲིག་གི་མ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་དགུང་ན་གི་ཚད་རེད། ང་ཚོ་འདི་ལ་འཁྲུག་པ་ཤོར་ན་ཡག་པོ་ཡོད་མ་རེད། དེ་གི་གནས་སྟངས་དེ་ཞུས་བཞག་ཡོད་རེད། དེ་ཞུས་བཞག་དུས་ཨ་ནི་རྒྱབ་ལོགས་ལ་མི་མང་པོ་ཞུ་བྱས་ཡོང་ང་རང་ཚོ་དེ་ལ་འཁྲུག་པ་འདྲ་བོ་ཅིག་ཤོར་དེ་འདྲ་བྱས་ན་ཡག་པོ་མི་འདུག་དྲན་ནས་དོན་དག་ད་ལྟ་དེ་ད་བདེ་སྲུང་ལས་ཁུངས་ཀྱིས་འགན་འཁུར་ཐུབ་ཀྱི་ཡོད་ན་ང་ཚོ་གྲོས་ཚོགས་ལ་ཡོང་གི་ཡིན། འགན་འཁུར་ཐུབ་མེད་ན་ང་ཚོས་འགན་འཁུར་ཐུབ་མི་འདུག་ཟེར་ནས་གནས་སྟངས་དེ་འདྲ་ཅིག་ལབ་བསྡད་ཡོད་ཟེར་ཞུ་ཡ། 59མ་སོང་། བུ་ཆུང་སེམས་པ་སྐྱོ་སོང་། རང་ཡུལ་ཤོར་བའི་ལོ་རེད། སྙིང་ལ་ན་ཟུག་བཏང་བྱུང་། 59མ་སོང་། བུ་ཆུང་སེམས་པ་སྐྱོ་བྱུང་། རང་ཡུལ་ཤོར་བའི་ལོ་རེད། སྙིང་ལ་ན་ཟུག་བཏང་བྱུང་། བོད་ལ་སྡུག་པོ་བྱུང་སོང་། བོད་ལ་བདེ་སྐྱིད་མི་འདུག་བོད་ལ་སྡུག་པོ་བྱུང་སོང་། བོད་ལ་བདེ་སྐྱིད་མི་འདུག་བོད་མི་ཚང་མ་ལོག་ཤོག་རང་དབང་རང་བཙན་ལེན་དགོས། བོད་མི་ཚང་མ་ལོག་ཤོག་རང་དབང་རང་བཙན་ལེན་དགོས། རང་བཙན། རང་བཙན། རྣམ་པ་ཚོ་ཚང་མ་ལོ་ལ་ཅིག་ཞུ་ཡ་བྱེད་ར། ད་ལྟ་ངོ་དེབ་ནང་ལ་རྡ་རམ་ས་ལ་ལ་བོད་སྐད་ཤེས་ལ་མ་ཤེས་ལ་ཅིག་གི་འདྲེ་མོ་ཅིག་གིས། ཨ་ནི་ང་རང་ཚོའི་གི་སྤྱི་འཐུས་རྣམ་པ་སྐད་འབོད་ལ་ཕེབས་ཡ་དེ་འགྲིག་གི་མ་རེད་ལབ་ཀྱི་འདུག་འདྲེ་མོ་དེ་གིས། ད་ངེད་ཀྱིས་ཞུ་ཡ་བྱེད་ན། རྒྱལ་ཁབ་ཅིག་གི་དབུ་ཁྲིད་ལབ་དུས། ཨ་ནི་མི་མང་གི་མདུན་ལ་འགྲོ་ནས་དངོས་གནས་སྐད་འབོད་འདྲ་བོ་བྱས་པ་ཡིན་ནའི་གོ་སྒྲིག་བྱེད་དགོས་ཀྱི་རེད། ལིཌ། ལི་ཌར། སོ་སོ་མདུན་ལ་འགྲོ། རྒྱབ་ལ་མི་མང་ཡོང་ལབ་ན་ག་འདྲས་སེ་བྱེད་ཚ་བོ་འདུག་རེད་བ། ད་ང་རང་ཚོའི་གི་བོད་ཀྱི་འཐབ་རྩོད་ཀྱི་ལམ་འདི་འགྲོ་སྟངས་འདི་གྷན་དྷི་ཡན་མུབ་མེན་ཊི་ལབ་དགོས་རེད་བ། གྷན་དྷི་ཇི་གི་འཐབ་རྩོད་བྱེད་སྟངས་ནང་བཞིན་ལབ་དུས། འདི་གལ་སྲིད་དངོས་གནས་ཡིན་པ་ཡིན་ན། གྷན་དྷི་ཇི་གི་བྱེད་སྟངས་དངོས་གནས་ལ་ལྟ་དགོས་རེད་བ། གྷན་དྷི་ཇི་གི་ག་རེ་རེད། མུབ་མེན་ཊི་ག་དུས་ཡིན་ནའི་སྐད་འབོད་རྒྱག་ཡ་ལ་སོགས་པ། དེ་འདྲའི་སྐབས་སུ་ཁོ་རང་མདུན་མདུན་ལ་འགྲོ་ནས། ཨ་ནི་མི་མང་ཚོ་སེམས་ཤུགས་སྤར་ཕབ་ནས་རྒྱབ་ལ་ཡོང་དགོས་རེད། དེ་ཡིན་དུས་ང་རང་ཚོའི་གི་ད་ལྟ་བོད་མི་མང་སྤྱི་འཐུས་གསུམ་བཅུའི་དུས་དྲན་ལ་སོགས་པའི་གི་སྐད་འབོད་རྣམ་པ་ལ་ཕེབས་པ་དེ་ལ་སྙིང་ཐག་པ་ནས་དགའ་བསུ་ཡོད་ཞུ་ཡ་ཡིན། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། Free Tibet.